རིང་དཔལ་མོ། བྱ་ཚེ་རིང་དཔལ་མོ་བསྟན་འཛིན་ཀུན་བཟང་ཀུན་དགའ་དབང་ཕྱུག་ཚེ་རིང་དཔལ་མོ། ཀུན་དགའ་དབང་འདུས་བཀྲ་ཤིས་བདེ་ལེགས། དབང་འདུས་ཚེ་རིང་། དབང་འདུས་ཚེ་རིང་། ཨོ། དབང་འདུས་ཚེ་རིང་ལགས། དབང་འདུས་ཚེ་རིང་བཀྲ་ཤིས་བདེ་ལེགས། བདེ་པོ་ཡིན་པས། བཀྲ་ཤིས་བདེ་ལེགས། བདེ་པོ་ཡིན། ཡ་ཡ་པས། ཧོ། ད་ང་ཚོ་འགོ་བཙུགས་གི་ད་སྤུ་ད་མང་ཆེ་བར་སླེབས་འདུག་ཨ། གཞན་པ་ང་ཚོ་ཡང་དུས་ཚོད་བཏང་གི་མ་རེད། ཀུན་དགའ་དབང་ཕྱུག་ཡག་པོ་བྱས་ནས་ལྟ། ཡ་ལགས། ཀུན་དགའ་ཚེ་རིང་མཉམ་དུ་ཡག་པོ་བྱས་ནས་ཉན་ཨ། རྒན་ལགས་ཀྱིས་ག་འདྲ་ཀློག་གི་འདུག་ང་ཚོ་གི་འཛིན་གྲྭ་རོགས་པ་སྤུ་གུ་དེ་ཚོས་ག་འདྲ་ཀློག་གི་འདུག་ཡག་པོ་བྱས་ནས་ཉན་ད་གོ་སོང་ཨ། ཨོ། ཡག་པོ་མ་ཉན་ན་ཡག་པོ་ཤེས་ཀྱི་མ་རེད་ད། ཡ། ཡ་ཡ། དཔེ་ཡག་པོ། དཔེ་ཡག་པོ། ཨོ། ཡི་གེ་མཐོང་གི་འདུག་ཡ། ཡི་གེ་མཐོང་གི་འདུག་ཨ། མཐོང་གི་འདུག་མཐོང་གི་འདུག་མཐོང་གི་འདུག་ཨོ། ད་རྒན་ལགས་ཀྱིས་ཀློག་གི་རེད་བ། དང་པོ་རྒན་ལགས་ཀློག་གི་རེད། དེ་དུས་སྐབས་སུ་ཡག་པོ་བྱས་ནས་ལྟ། རྒན་ལགས་ཀྱིས་ག་འདྲ་ཀློག་གི་འདུག་དེ་རྗེས་ལ་སོ་སོ་སྤུ་གུ་སོ་སོ་ང་ཚོ་རེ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 ་བྱས་ནས་ཀློག་གི་རེད་བ། དེ་དུས་སྐབས་སུ་ཡག་པོ་ཡག་པོ་ཡག་པོ་ཀློག་ཡིན་ད། སུ་ཡག་ག་ཀློག་གི་འདུག་ལྟ་ཡིན་ད་དེ་རིང་། ཨོ། ཞོགས་པ། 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 ཇ་ན་རོ་ཞོ་ག་ས་ཞོགས་པ། ཞོགས་པ། ཞོ་ག་ས་ཞོགས་པ། ཞོགས་པ། ཨོ། ཞོགས་པ། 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 སྔ་པོ། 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 ལངས་ནས། ལངས་ནས། སོ་དང་། སོ་དང་། གདོང་པ་བཀྲུས། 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 ཞོགས་པ། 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 སྔ་པོ་ལངས་ནས། སྔ་པོ་ལངས་ནས། སོ་དང་གདོང་པ། སོ་དང་གདོང་པ། བཀྲུས། བཀྲུས། ཞོགས་པ་སྔ་པོ་ལངས་ནས། ཞོགས་པ་སྔ་པོ་ལངས་ནས། སོ་དང་གདོང་པ་བཀྲུས། སོ་དང་གདོང་པ་བཀྲུས། ཨོ། ད་དེ་ཡིན་ད་ཉིན་གུང་། ཉིན་གུང་། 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 ཁ་ལག་ཁ་ལག་ཟས་ནས། རྩེད་མོ་རྩེ། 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 ཉིན་གུང་ཁ་ལག་ཟས་ནས། ཉིན་གུང་ཁ་ལག་ཟས་ནས། རྩེད་མོ་རྩེ། རྩེད་མོ་རྩེ། ཉིན་གུང་ཁ་ལག་ཟས་ནས་རྩེད་མོ་རྩེ། ཉིན་གུང་ཁ་ལག་ཟས་ནས་རྩེད་མོ་རྩེ། ཨོ། ད་དེ་ཡིན་ད་དགོང་མོ། དགོང་མོ། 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 གྲོགས་པོ་མཉམ་དུ། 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 སྐད་ཆ་བཤད། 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 དགོང་མོ་གྲོགས་པོ་མཉམ་དུ་སྐད་ཆ་བཤད། དགོང་མོ་མཉམ་དུ་སྐད་ཆ་བཤད། ཨོ། ད་ཡིན་ད་མཚན་མོ། མཚན་མོ། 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 གནམ་ལ། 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 སྐར་མ་མཐོང་། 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 མཚན་མོ་གནམ་ལ། མཚན་མོ་གནམ་ལ། སྐར་མ་མཐོང་། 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 ཨོ། ད་ཚང་མ་མཉམ་དུ་ཐེངས་མ་གཅིག་ཡིན་ད། སྐར་མ་བརྩོན་འགྲུས་མཐའ་ཅན་ལྟ། སྐར་མ་བརྩོན་འགྲུས་མཐའ་ཅན་ཡི་གེ་ལ་ལྟ། ཞོགས་པ། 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 ཞོགས་པ་སྔ་པོ་ལངས་ནས། ཞོགས་པ་སྔ་པོ་ལངས་ནས། སོ་དང་གདོང་པ་བཀྲུས། སོ་དང་གདོང་པ་བཀྲུས། ཉིན་གུང་། ཉིན་གུང་། ཉིན་གུང་ཁ་ལག་ཟས་ནས། ཉིན་གུང་ཁ་ལག་ཟས་ནས། རྩེད་མོ་རྩེ། རྩེད་མོ་རྩེ། ཉིན་གུང་ཁ་ལག་ཟས་ནས་རྩེད་མོ་རྩེ། ཉིན་གུང་ཁ་ལག་ཟས་ནས་རྩེད་མོ་ ཆེ། ཨ་ཡ་དཔེ་ཡག་པོ། ད་དེ་རྗེས་ལ་ཡིན་ད། དགོང་མོ། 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 གྲོགས་པོ་མཉམ་དུ། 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 སྐད་ཆ་བཤད། སྐད་ཆ་བཤད། དགོང་མོ་གྲོགས་པོ་མཉམ་དུ་སྐད་ཆ་བཤད། དགོང་མོ་གྲོགས་པོ་མཉམ་དུ། དགོང་མོ་གྲོགས་པོ་མཉམ་དུ་སྐད་ཆ་བཤད། མཚན་མོ། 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 གནམ་ལ། གནམ་ལ། སྐར་མ་མཐོང་། སྐར་མ་མཐོང་། མཚན་མོ་གནམ་ལ་སྐར་མ་མཐོང་། མཚན་མོ་གནམ་ལ་སྐར་མ་མཐོང་། ཨོ་ཡ་དཔེ་ཡག་པོ། ད་ང་ཚོ་ཕྲུ་གུ་རེ་རེ་བཞིན་ཀློག་གིན་ད། ཚང་མ་ཁ་པར་མར་ཁ་རྒྱབ་ཨ། ཚང་མ་ཁ་པར་ཁ་རྒྱབ་ཨ། ཨོ་ཡ། ཁ་པར་ཁ་རྒྱབ་ད། ཀུན་དགའ་ཚེ་བརྟན་ཁ་པར་ཁ་རྒྱབ་ཨ། ཨོ། ད་དེ་དང་པོ་རང་ཚོ་ཚང་མ་ཨ་མཆོག་ཉན་བསྡད་གཅིག་པོ་རེད་ད། རྒན་ལགས་ཀྱི་རྗེས་ལ་མ་ཀློག་པ། རྒན་ལགས་ཀྱིས་ག་འདྲ་སེ་ཀློག་གི་འདུག་འདི་ནང་བཞིན་ཀློག་ཡ་རེད་ད། རྗེས་ལ་དེའི་རྗེས་ལ་ང་རྒན་ལགས་ཀྱིས་ཐེངས་མ་གཅིག་ཀློག་གི་ཡིན། དེའི་རྗེས་ལ་རང་ཚོ་ཀློག་ཡ་ཡིན་ད། ཕྲུ་གུ་རེ་རེ་བྱས་ནས། ཞོགས་པ། ཞོགས་པ་སྔ་པོ་ལངས་ནས་སོ་དང་གདོང་པ་བཀྲུས། ཉིན་གུང་། ཉིན་གུང་ཁ་ལག་བཟས་ནས་རྩེད་མོ་རྩེས། དགོང་མོ། དགོང་མོ་གྲོགས་པོ་མཉམ་དུ་སྐད་ཆ་བཤད། མཚན་མོ། མཚན་མོ་གནམ་ལ་སྐར་མ་མཐོང་། འོ་དེ་འདྲ་བྱས་ནས་ཀློག་ཡ་རེད་ད། གོ་ཚོད་སོང་། ཡ་ཡ། དང་པོ་དེ་ཀུན་དགའ་ཚེ་བརྟན་ནས་བྱས་ནས་འགོ་བཙུགས་ཡིན་ད། ཀུན་དགའ་ཚེ་བརྟན་ཡ་ཁ་པར་ཁ་ཕྱེ་ད། ཀུན་དགའ་ཚེ་བརྟན་ཡག་པོ་ཤེས་སོང་། ཡ་ཡ། ཀུན་དགའ་ཚེ་བརྟན་ཡིན་ད། འདི་ཀློག་ད། ཞོགས་པ། ཨོ། ཞོགས་པ་སྔ་པོ་ལངས་ནས། ཨོ། སོ་དང་གདོང་པ་བཀྲུས། བཀྲུས། གདོང་པ་བཀྲུས། ཞོགས་པ་སྔ་པོ་ལངས་ནས་སོ་དང་གདོང་པ་བཀྲུས། ཐེངས་མ་གཉིས་ཀློག་ཡིན་ད། ཡ་ཀུན་དགའ་ཚེ་བརྟན་ཡིན་ད། ཞོགས་པ་སྔ་པོ་ལངས་ནས། ལངས་ནས། ལངས་ནས་སོ་དང་གདོང་པ་བཀྲུས། དཔེ་ཡག་པོ། ད་དེ་ཡིན་ད། ཉིན་གུང་། Good. ཡ། ཉིན་གུང་ཁ་ལག་ཉིན་གུང་ཁ་ལག་ཟོས། ཟས་ནས་འོ། ཟས་ནས། གཞན་པ་ཚང་མ་ལྟ། ག་འདྲ་འདུག་ག་འདྲ་སེ་ཀློག་འདུག་ལྟ། གཞན་པ་ཚང་མ། ཀློག་སྟངས་མ་ཤེས་ན་ཡི་གེ་ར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 ེ་བྱས་ནས་ཀློག་ན་འགྲིག་གི་ད། ཨོ་དཔེ་ཡག་པོ། ད་འགོ་ནས་ཅིག་ཉིན་གུང་ཁ་ལག་ཟས་ནས། ཨོ། རྩེད་མོ་རྩེས། དཔེ་ཡག་པོ། ཉིན་གུང་ཁ་ལག་ཟས་ནས་རྩེད་མོ་རྩེས། ད་ཡིན་ད་དེ། གྲོ་མ། དགོང་མོ། དགོང་མོ། ཨོ། དགོང་མོ་གྲོགས་པོ་ Good. ཡ། མཉམ་དུ། མཉམ་དུ་སྐད་ཆ་བཤད། ཨོ་འགོ་ནས་ཅིག་དགོང་མོ་གྲོགས་པོ་མཉམ་དུ་སྐད་ཆ་བཤད། དཔེ་ཡག་པོ་དེ། མཚན་མོ། ཨོ། མཚན་མོ། གང་ལ། གནམ་ལ། གནམ་ལ། ཨོ། འཁོར། སྐར་མ། སྐར་མ་མཐོང་། མཚན་མོ། ཡ་འགོ་ནས་ཅིག་ཡིན་ད། མཚན་མོ། མཚན་མོ་གནམ་ལ། མཚན་མོ་གནམ་ལ་སྐར་མ་མཐོང་། Good. མཚན་མོ་གནམ་ལ་སྐར་མ་མཐོང་། ཡ་ཀུན་དགའ་ཚེ་བརྟན་ཡིན་ད། ཀུན་དགའ་ཚེ་བརྟན་འདི་མགོ་ཚོས་སོང་། ཞོགས་པ་སྔ་པོ་ལངས་ནས་སོ་དང་གདོང་པ་བཀྲུས་ལབ་ན་དོན་དག་མགོ་ཚོས་སོང་། ཀུན་དགའ་ཚེ་བརྟན་ཁ་པར་ཁ། མགོ་ཚོས། ཨོ། ཀུན་དགའ་ཚེ་བརྟན་ཞོགས་པ་ག་རེ་བྱེད་ཀྱི་ཡོད། ལས་ཀ་ག་རེ་བྱེད་ཀྱི་ཡོད་ལབ་ད། ང་སོ་བཀྲུ་ཡི་ཡོད། ཨ་ནི་གཞན་པ་ག་རེ་བྱེད་ཀྱི་ཡོད། གདོང་པ་བཀྲུས། ཨ་ནི། གདོང་པ་བཀྲུས་ཚར་བའི་རྗེས་ལ། གདོང་པ་བཀྲུས་ཚར་བའི་རྗེས་ལ་ཀུན་དགའ་ཚེ་བརྟན་ག་རེ་བྱེད་ཀྱི་ཡོད་ཞོགས་པ། ཨ་ཅོ་ནང་དུ། ཡ་ཡ་ཡ། འོ་དེ། དེའི་ནང་ལོགས་ག་རེ། ཞོགས་པ་སྔ་པོ་ལངས་ནས་སོ་དང་གདོང་པ་བཀྲུ་དགོས་རེད། གོ་ཚེ་ཟ་དཔེ་ཡག་པོ། ཀུན་དགའ་ཚེ་བརྟན། ཡ་ཡ། ད་དེའི་རྗེས་ལ་ཀུན་དགའ་ཚེ་བརྟན་གྱི་རྗེས་ལ། བསྟན་འཛིན་ཀུན་གསལ་ཡིན་ད། བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ་འདི་ཅིག་ཀློག་ཡིན་ད། འདི་ཀློག་ད། ཞོགས་པ། ཞོགས་པ་སྔ་པོ་ལངས་ན། ལངས་ན། ལངས་ནས། ལངས་ནས་སོ་དང་གདོང་པ་བཀྲུས། དཔེ་ཡག་པོ། འགོ་ནས་ཅིག་ཞོགས་པ་སྔ་པ་ལངས་ནས་ སྔ་པ་མ་རེད་ད། སྔ་པོ། སྔ་པོ། འགོ་ནས་ཅིག་འགོ་ནས་ཅིག་ཞོགས་པ་སྔ་པོ་ལངས་ནས་སོ་དང་གདོང་པ་བཀྲུས། དཔེ་ཡག་པོ། ཞོགས་པ་སྔ་པོ་ལངས་ནས་སོ་དང་གདོང་པ་བཀྲུས་ལབ་ནས་དོན་དག་གོ་ཚོད་སོང་། བསྟན་འཛིན་ཀུན་གསལ། གོ་ཚོད་སོང་། ཨོ། ཞོགས་པ་སྔ་པོ་ལངས་ནས་སོ་དང་གདོང་པ་བཀྲུ་གི་ཡོད། བཀྲུ་གི་ཡོད། ཡ་ཡ། དཔེ་ཡག་པོ། དཔེ་ཡག་པོ། ད་དེ་ཡིན་ད། ཉིན་གུང་། ཉིན་གུང་ཁ་ལག་ཟས་ནས་རྩེད་མོ་རྩེ། དཔེ་ཡག་པོ། འགོ་ནས་ཅིག་ཉིན་གུང་ཁ་ལག་ཟས་ན། ཟས་ནས། ཟས་ནས་རྩེད་མོ་རྩེ། ཉིན་གུང་ཁ་ལག་ཟས་ནས་རྩེད་མོ་རྩེ་ལབ་ནས་དོན་དག་གོ་ཚོད་སོང་། གོ་ཚོད་མ་སོང་། ཨོ། ཉིན་གུང་ལབ་ན་ག་རེ། ཉིན་གུང་། ཉིན་གུང་། Day time རེད་བ། ང་ཚོ་ཉིན་གུང་། ཉིན་གུང་ཁ་ལག་ལ་ལན་ཆི་ལབ་ཡོད། ལན་ཆི། ཉིན་གུང་ཁ་ལག་ཨོ། ཉིན་གུང་ང་ཚོ་ཁ་ལག་ཟ་གི་ཡོད་རེད་བ། ཟ་གི་ཡོད། ང་ཚོ་ཉི་མ་གཅིག་ལ་ཁ་ལག་ཐེངས་མ་ག་ཚོད་ཟ་གི་རེད། གསུམ། ཨོ། ཞོགས་པ་ཁ་ལག་ཟ་གི་རེད། ཉིན་གུང་ཁ་ལག་ཟ་གི་རེད། ཨ་ནི་དགོང་དག་ཁ་ལག་ཟ་གི་རེད་བ། ཨོ། ཉིན་གུང་ཁ་ལག་ཟས་ནས། ཉིན་གུང་ཁ་ལག་ཟས་ཚར་བའི་རྗེས་ལ་ཟས་ནས་ག་རེ་བྱེད་ཀྱི་འདུག་རྩེད་མོ་རྩེ་གི་ཡོད་རེད། གོ་ཚོད་སོང་། ཨོ། ཡ་ཡ། ད་དེ་ཡིན་ད་དེ། དགོང་མོ། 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 ཡ་ཡ། དེ། དགོང་མོ་གྲོགས་པོ་མཉམ་དུ་སྐད་ཆ་བཤད། ཨོ། དགོང་མོ་གྲོགས་པོ་མཉམ་དུ་སྐད་ཆ་བཤད། དགོང་མོ་གྲོགས་པོ་མཉམ་དུ་སྐད་ཆ་བཤད་ལབ་ན་དོན་དག་གོ་ཚོད་སོང་། གོ་ཚོད། ཨོ། ཡ། བསྟན་འཛིན་ཀུན་གསལ་དགོང་མོ་ག་རེ་བྱེད་ཀྱི་ཡོད། དགོང་མོ་ལབ་ན་ད་ཨི་ཝི་ནིང་འདྲ་བོ་རེད་བ། ཨི་ཝི་ནིང་། དགོང་མོ་ག་རེ་བྱེད་ཀྱི་ཡོད། རང་ལས་ཀ་ག་རེ་བྱེད་ཀྱི་ཡོད། སློབ་སྦྱོང་བྱེད་ཀྱི་ཡོད། རྩེད་མོ་རྩེ་གི་ཡོད། ག་རེ་བྱེད་ཀྱི་ཡོད། མཚམས་མཚམས་རྩེད་མོ་རྩེ་ཡོད། མཚམས་མཚམས་ང་ཨ་མ་ལ་ཡི་གེ་སྦྱང་དགོས་རེད། མཚམས་མཚམས་གེམ་རྩེ་ཡོད། མཚམས་མཚམས་གཞས་ཚ་བསྡད་ཡོད། ཨ་ལས། བསྟན་འཛིན་ཀུན་གསལ་ད་ལས་ཀ་དཔེ་མང་པོ་བྱེད་ཀྱི་འདུག་དཔེ་ཡག་པོ། དཔེ་ཡག་པོ། ཡ་ཡ། ད་འདི། མཚན་མོ། མཚན་མོ་དེ། མཚན་མོ་གང་ལ། དེ་དེ་དེ་དེ། ཨོ། མཚན་མོ་གནམ་ལ་སྐར་མ་མཐོང་། མཚན་མོ་གནམ་ལ་སྐར་མ་མཐོང་། མཚན་མོ་གནམ་ལ་སྐར་མ་མཐོང་ལབ་ན་དོན་དག་གོ་ཚོད་སོང་། གོ་ཚོད་མ་སོང་། མཚན་མོ་ལབ་ན་ག་རེ། མཚན་མོ། Night. ང་ཚོས་ནག་ཁུང་མཚན་ལ་རེད་བ། མཚན། Night. གནམ་ལ་ལབ་ན་in the sky. གནམ་ལ། སྐར་མ་ལབ་ན་ག་རེ། སྐར་མ། སྐར་མ་ལབ་ན་ཧ་གོ་མེད། སྐར་མ་ལབ་ན་star. What we can see in the sky in the night. We can see star, isn't it? ཨོ། མཚན་མོ་གནམ་ལ་སྐར་མ་མཐོང་གི་ཡོད་རེད་བ། ང་ཚོ་སྐར་མ། ཉིན་གུང་སྐར་མ་མཐོང་གི་རེད། མཐོང་གི་མ་རེད། ཨོ། ཉིན་གུང་ཉི་མ་མ་གཏོགས་སྐར་མ་མཐོང་གི་མ་རེད་བ། མཚན་མོ། མཚན་ལ་ནག་ཁུང་རེད་བ། ཨ་ནི་ང་ཚོ་སྐར་མ་མཐོང་གི་རེད་བ། རེད། ཨོ། འདི་ལེགས་ད། མཚན་མོ་གནམ་ལ། གནམ་ལ་ལབ་ན་ག་རེ། Sky. ཨོ། མཚན་མོ་ནག་ཁུང་གནམ་ལ་ག་རེ་བྱེད་ཀྱི་རེད། ང་ཚོ་གི་སྐར་མ་མཐོང་ཐུབ་ཀྱི་རེད། ཡ་ཡ། བསྟན་འཛིན་ཀུན་གསལ་དཔེ་ཡག་པོ། ད་འདིའི་རྗེས་ལ་ཀརྨ་བརྩོན་འགྲུས། ཀརྨ་བརྩོན་འགྲུས་མཐར་ཕྱིན་ཡིན་ད། ཀརྨ་བརྩོན་འགྲུས་མཐར་ཕྱིན། ཨོ། ད་གཞན་པ་ཚོ་ཚང་མ་ཡག་པོ་བྱས་ནས་ཉན་ཡ་དེ། ཁོ་ཚོ་ཚང་མ་ཡིས་དཔེ་ཡག་པོ་ཀློག་གི་འདུག་ཁོ་ཚོ་ཚང་མ་གིས་དོན་དག་ཡང་ཡག་པོ་ཤེས་ཀྱི་འདུག་ཨ། སོ་སོ་ཡང་ཁོ་ཚོ་ནང་བཞིན་ཀློག་ཐུབ་པ་བྱེད་དགོས་ད། ཨོ། ཀརྨ་བརྩོན་འགྲུས་མཐར་ཕྱིན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཀརྨ་བརྩོན་འགྲུས་མཐར་ཕྱིན་གྱི་འདི་ཚོ་ཚང་མ་གི་དོན་དག་གོ་ཚོད་སོང་། གོ་ཚོད་སོང་། ཡ་ཡ། དང་པོ་གཅིག་ཀློག་ཡིན་ད། འདི་རྗེས་ལ་ངས་རང་དོན་དག་སྐད་ཆ་དྲིས་ཀྱི་ཡིན་ད། དང་པོ་འདི་ཀློག་ད། ཞོགས་པ། ཞོགས་པ། སང་། འདི་ག་རེ། སྔོན་པོ་ཅིག་འདུག་ཨ། དེ་ཡི་གེ་སྔོན་པོ་དེ། སྔ་པོ། ཨོ། ལངས་ནས། ཨོ། ལྷོ་དང་དུང་། ཨོ། བཀྲུས། ཨོ། མགོ་ནས་གཅིག་ཞོགས་པ་སྔ་པོ་ལངས་ནས། ཨོ། མཆུ་དང་གདོང་པ་བཀྲུས། ཨོ། ཞོགས་པ་སྔ་པོ་ལངས་ནས་སོ་དང་གདོང་པ་བཀྲུས། དོན་དག་གོ་ཚོད་སོང་། གོ་ཚོད་སོང་། ཡ། ཞོགས་པ་སྔ་པོ་ལངས་ནས་སོ་དང་གདོང་པ་བཀྲུས་ཚར་བའི་རྗེས་ལ་ག་རེ་བྱེད་ཀྱི་ཡོད། ཀརྨ་བརྩོན་འགྲུས་མཐར་ཕྱིན་ག་རེ་བྱེད་ཀྱི་ཡོད། དུག་ལོག་གོན། ཨ་ནི། དེའི་རྗེས་ལ། བོད་ཇ། ཨ་ཧ་ཧ། དང་། ཞོ་ཇ་འཐུང་། ཡ་ཡ། དཔེ་ཡག་པོ། དཔེ་ཡག་པོ། ད་ག་རང་འགྲོ་བ། ང་ཚོ་ཚང་མ་ཞོགས་པ་ཡར་ལངས། སོ་བཀྲུས། གདོང་པ་བཀྲུས། དེའི་རྗེས་ལ་ང་ཚོ་ཨ་ནི་ཞོགས་ཇ་འཐུང་བྱེད་ཀྱི་རེད་བ། ཁ་ལག་ཟས། ཞོགས་པ་ཁ་ལག་ཟས་བྱེད་ཀྱི་རེད་བ། དཔེ་ཡག་པོ། ད་དེ་ཡིན་ད། ཉིན་གུང་། ཉིན་གུང་ཁ་ལག་ཟས་ནས། རྩེད་མོ་རྩེ། དཔེ་ཡག་པོ། ཉིན་མགོ་ནས་ཅིག་ཀློག་དང་། ཉིན་གུང་ཁ་ལག་ཟས་ནས་རྩེད་མོ་རྩེ། ཉིན་གུང་ཁ་ལག་ཟས་ནས་རྩེད་མོ་རྩེ་ལབ་ན་དོན་དག་གོ་ཚོད་སོང་། གོ་ཚོད་སོང་། རང་གི་ཀརྨ་བརྩོན་འགྲུས་མཐར་ཕྱིན་གྱི་རྩེད་མོ་དགའ་ཤོས་ག་རེ་ཡིན། རྩེད་མོ་ག་རེ་རྩེ་ཡ་དགའ་བོ་ཡོད་རང་། ནམ་རྒྱུན་ནས་རང་རྩེད་མོ་མང་ཤོས་ག་རེ་རྩེ་གི་ཡོད། ལེ་གོ། ཨ་ལས། ཡ་ཡ། ད་དེ་རང་རྩེད་མོ་ངས་ཧ་གོ་མེད་ད། ཡ་ཡ། དཔེ་ཡག་པོ། ད་དེ་ཀློག་ད། དགོང་མོ། དགོང་མོ། དཔེ་ཡག་པོ། འདི། དགོང་མོ། དགོང་མོ། སྐད་གྲོགས་པོ། པོ་མཉམ་དུ་སྐད་ཆ་བཤད། མགོ་ནས་ཅིག་ཀློག་ད་ཡ། དགོང་མོ་གྲོགས་པོ་མཉམ་དུ་སྐད་ཆ་བཤད། དགོང་མོ་གྲོགས་པོ་མཉམ་དུ་སྐད་ཆ་བཤད་ལབ་ན་དོན་དག་གོ་ཚོད་སོང་། གོ་ཚོད་སོང་། རང་གྲོགས་པོ་མཉམ་དུ་སྐད་ཆ་ག་དུས་བཤད་ཀྱི་ཡོད། དགོང་མོ་བཤད་ཀྱི་ཡོད། ཞོགས་པ་བཤད་ཀྱི་ཡོད། ཉིན་གུང་བཤད་ཀྱི་ཡོད། མཚན་མོ་བཤད་ཀྱི་ཡོད། ག་དུས་བཤད་ཀྱི་ཡོད། ཞོགས་པ། ཨ་ལས། ཞོགས་པ་བཤད་ཀྱི་ཡོད། ཡ་ཡ། དཔེ་ཡག་པོ། ད་དེ་ཡིན་ད། མཐའ་མ་དེ། མཚན་མོ། མཚན་མོ་གནམ་ལ་སྐར་མ། སྐར་མ། འདུག་མང་པོ་འདུག་གོ་འདུག་ཡག་པོ་ལྟ་ད། མཚན་མོ་གནམ་ལ་སྐར་མ། མཐོང་། མཐོང་། མཚན་མོ་གནམ་ལ་སྐར་མ་མཐོང་གི་རེད་བ། མཐོང་གི་རེད། ཡ་ཡ། དཔེ་ཡག་པོ། དཔེ་ཡག་པོ། ཀརྨ་བརྩོན་འགྲུས་མཐར་ཕྱིན་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དེའི་རྗེས་ལ་རིག་འཛིན་སྒྲོལ་མ་ཡིན་ད། རིག་འཛིན་སྒྲོལ་མ། རིག་འཛིན་སྒྲོལ་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ། རིག་འཛིན་སྒྲོལ་མ་གཅིག་ཀློག་ཡ་ད། རིག་འཛིན་སྒྲོལ་མ་འདི་ཀློག་ད། ཞོགས་པ། ཞོགས་པ། བསྟན་འཛིན་ཀུན་མཁྱེན། བསྟན་འཛིན་ཀུན་མཁྱེན་དེ་ཡི་གེ་ཡག་པོ་ལྟ། བསྟན་འཛིན་ཀུན་མཁྱེན་དེ་རྩེད་མོ་རྩེ་མ་བདེ་བ་ཡི་གེ་ལ་ཡག་པོ་ལྟ། ཡ། ཡིན་ད་ཡིན་ད། ཞོགས་པ། སྔ་པོ། ལངས་ནས། སོ་དང་། གདོང་པ་བཀྲུས། Good. མགོ་ནས་ཅིག་ཐེངས་མ་གཉིས་ཀློག་ཨ། ཞོགས་པ་སྔ་པོ་ལངས་ནས་སོ་དང་གདོང་པ། བཀྲུས། བཀྲུས། དཔེ་ཡག་པོ། ཨོ་ཡ། ད་འདི་ཡིན་ད། ཉིན་གུང་། ཉིན་གུང་། ཁ་ལག་ཟས་ནས། རྩེད་མོ་རྩེ། མགོ་ནས་ཅིག་མཉམ་དུ། ཉིན་གུང་ཁ་ལག་ཟས་ནས་རྩེད་མོ་རྩེ། ཉིན་གུང་ཁ་ལག་ཟས་ནས་རྩེད་མོ་རྩེ་ལབ་ན་དོན་དག་གོ་ཚོད་སོང་། གོ་ཚོད། ཨོ། རིག་འཛིན་སྒྲོལ་མ་ཉིན་གུང་ཁ་ལག་ཟས་ནས་རྩེད་མོ་རྩེ་གི་ཡོད། རྩེ་གི་ཡོད། ཨ་ཧ་ཧ། ཡ་ཡ། དཔེ་ཡག་པོ། ད་འདི་ཡིན་ད། དགོང་མོ། ཨོ་འདི། དགོང་མོ། གྲོགས་པོ། མཉམ་དུ། སྐད་ཆ་བཤད། ཨོ། དགོང་མོ་གྲོགས་པོ་མཉམ་དུ་སྐད་ཆ་བཤད། དཔེ་ཡག་པོ། ད་དེ་ཡིན་ད། མཚན་མོ། ཨོ། མཚན་མོ་གནམ་ལ་སྐར་མ་མཐོང་། མཚན་མོ་གནམ་ལ་སྐར་མ་མཐོང་ལབ་ནས་དེ་འདྲ་གོ་ཚོད་སོང་། གོ་ཚོད། ཨོ། མཚན་མོ་གནམ་ལ་སྐར་མ་མིན་པ་གཞན་པ་ག་རེ་མཐོང་གི་རེད་ང་ཚོ་གིས། ཟླ་བ། ཨོ། དཔེ་ཡག་པོ། དགོང་དག་མཚན་ལ་གནམ་ལ་ང་ཚོས་ལྟ་བ་ཡིན་ན། སྐར་མ་མཐོང་གི་རེད། ཟླ་བ་མཐོང་གི་རེད་བ། ཡ་ཡ། དཔེ་ཡག་པོ། རིག་འཛིན་སྒྲོལ་མ་དཔེ་ཡག་པོ་ཀློག་སོང་། ཡ་ཡ། དེ་དེའི་རྗེས་ལ། བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་ཉི་མ་གཅིག་ཀློག་ད་དེ། དེ་གཞན་པ་དེ་ཚོ་ན་ཀློག་ཚར་མཁན་ཚོ་ན་དེ་ཡག་པོ་ལྟ་དེ། ཀློག་ཚར་མཁན་དེ་ཚོ་ད་ངས་ཀློག་ཚར་སོང་བསམ་ནས་བསྡད་ཡོད་མ་རེད། ད་དེ་མགྱོགས་པོ་མགྱོགས་པོ་མགྱོགས་པོ་ཀློག་ཐུབ་པ་བྱེད། ད་རང་ཚོ་དེ་ཐེངས་མ་མང་པོ་མང་པོ་མང་པོ་ཀློག་ད་དེ་མགྱོགས་པོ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 ་ཀློག་ཐུབ་པ་བྱེད་དགོས། ད་ནི་རྗེས་མ་ང་ཚོ་གི་བོད་ཡིག་ཀློག་ཡ་འདུག་ཨ། བོད་ཡིག་ཀློག་ཡ་ལ་དཀའ་ངལ་ཅི་ཡང་མེད་པ་ཆགས་ཀྱི་རེད། ལམ་སང་ལམ་སང་ཀློག་ཐུབ་ཀྱི་རེད། འོ་དེ་དུས་མང་པོ་མང་པོ་སྦྱོང་བརྡར་བྱེད་དགོས་རེད། ད་མང་པོ་མང་པོ་ཀློག་དགོས་དེ། དེ་ཡ་བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ་དེ་ཀློག་ད། ཞོགས་པ། ཨོ་དེ་ཡ། ཞོགས་པ། ང་། སྔ་མོ། སྔ་པོ། པ་ན་རོ་པོ། སྔ་པོ། ལངས་ནས། སོ་དང་གདོང་པ་བཀྲུ། སོ་དང་། སོ་དང་གདོང་པ་བཀྲུ། དཔེ་ཡག་པོ། འགོ་ནས་གཅིག་ཡིན་ད། ཞོགས་པ་བསམ་པོ། ཞོགས་པ་སྔ་པོ། ཞོགས་པ་སྔ་པོ། ལངས། ལངས་ནས། ལངས་ནས། སོ་དང་གདོང་པ་བཀྲུ། དཔེ་ཡག་པོ། ཞོགས་པ་སྔ་པོ་ལངས་ནས་སོ་དང་གདོང་པ་བཀྲུས། ད་དེ་ཡིན་ད། ཉིན་གུང་། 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 ཁ་ལག་བཟས་ནས། རྩེད་མོ་རྩེ། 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 མཉམ་དུ། ཉིན། ཉིན་གུང་། ཉིན་གུང་ཁ་ལག་བཟས་ནས་རྩེད་མོ་རྩེ། དཔེ་ཡག་པོ། ད་དེ་ཡིན་ད། དགོང་མོ། གྲོགས་པོ་མཉམ་དུ་སྐད་ཆ་བཤད་ཀྱི། སྐད་ཆ་བཤད། སྐད་ཆ་བཤད། འགོ་ནས་གཅིག་དགོང་མོ། དགོང་མོ་གྲོགས་པོ་མཉམ་དུ་སྐད་ཆ་བཤད། སྐད་ཆ་བཤད། དཔེ་ཡག་པོ། ད་དེ་ཡིན་ད། མཚན་མོ། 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 གནམ་ལ། སྐར་མ། སྐར་མ་མཐོང་། འགོ་ནས་གཅིག་མཚན་མོ། མཚན་མོ། ཁོ། གནམ་ལ། གནམ་ལ། སྐར་མ། མཐོང་། མཐོང་། དཔེ་ཡག་པོ། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་ཞོགས་པ་ག་རེ་བྱེད་ཀྱི་ཡོད། རང་ཞོགས་པ་ཡར་ལངས་ནས་ག་རེ་བྱེད་ཀྱི་ཡོད། ལབ་དང་ང་ལ། ཨེ་ནི་ང་སོ་བཀྲུ་གི་ཡོད། ཨེ་ནི་ང་གདོང་པ་བཀྲུ་གི་ཡོད། ཨེ་ནི་ཟ་ཆས་བཟོ་གི་ཡོད། ཨེ་ནི་ང་དུག་ལོག་དེ་གྱོན་གྱི་ཡོད། ཨེ་ནི་ཁ་ལག་ཟ་གི་རེད། ཨ་ལས། དཔེ་ཡག་པོ། དཔེ་ཡག་པོ། མཚན་མོ་ག་རེ་བྱེད་ཀྱི་ཡོད། མཚན་མོ། མཚན་མོ། ཨེ་ནི་ང་སོ་བཀྲུ་གི་ཡོད། ཨེ་ནི་ང་གདོང་པ། ཨེ་ནི་ང་གདོང་པ་བཀྲུ་གི་ཡོད། ཨེ་ནི་ང་ཉལ་གི། ཨ་ལས། དཔེ་ཡག་པོ། དཔེ་ཡག་པོ། བསྟན་འཛིན་ཉི་མ། ཉི་མ་གཅིག་ལ་སོ་ཐེངས་མ་ག་ཚོད་བཀྲུ་གི་ཡོད། ཉི་མ་གཅིག་གི་ནང་དུ་ཨ། ཉི་མ། གཉིས། Good. ཞོགས་པ་གཅིག་དགོང་དག་གཅིག་རེད་བ། མཚན་མོ་གཅིག་ ཡ་ཡ། དཔེ་ཡག་པོ། བསྟན་འཛིན་ཉི་མ་དཔེ་ཡག་པོ་ཀློག་སོང་། ད་དེ་རྗེས་ལ་དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་། དབང་འདུས་ཚེ་རིང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ། དབང་འདུས་ཚེ་རིང་ཅིག་ཀློག་ཨ། འདི་ཀློག་ད། ཞོགས་པ། ཞོགས་པ་སྔ་པོ་ལངས་ནས་སོ་དང་གདོང་པ་བཀྲུས། དཔེ་ཡག་པོ། ཞོགས་པ་སྔ་པོ་ལངས་ནས་སོ་དང་གདོང་པ་བཀྲུས་ལབ་ནས་དོན་དག་གོ་ཚོད་སོང་ཨ། དབང་འདུས་ཚེ་རིང་། ཡ་ཡ། ད་དེ་ཡིན་ད། ཉིན་གུང་། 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 ཉིན་གུང་ཁ་ལག་ཟས་ནས་རྩེད་མོ་རྩེ། དཔེ་ཡག་པོ། ཉིན་གུང་ཁ་ལག་ཟས་ནས་རྩེད་མོ་རྩེ་ལབ་ནས་གོ་ཚོད་སོང་། ཨོ། དབང་འདུས་ཚེ་རིང་ནམ་རྒྱུན་ནས་ཉིན་གུང་ཁ་ལག་ཟས་ནས་ག་རེ་བྱེད་ཀྱི་ཡོད། རྩེད་མོ་རྩེ་གི་ཡོད། གཉིད་ཁུག་གི་ཡོད། སློབ་སྦྱོང་བྱེད་ཀྱི་ཡོད། ག་རེ་བྱེད་ཀྱི་ཡོད། སློབ་སྦྱོང་ཨན་རྩེད་མོ་རྩེ་ཡོད། སློབ་སྦྱོང་དང་རྩེད་མོ་གཉིས་ཀ་བྱེད་ཀྱི་ཡོད། ཡ་ཡ། དཔེ་ཡག་པོ། དཔེ་ཡག་པོ། ད་དེ་ཡིན་ད། ཨ་ཧ། ལབ་ད་ལབ་ད། ང་ཡི་གེ་སྦྱངས་ནས་རྩེད་མོ་རྩེ་ཡོད། ཨ་ལ་ཡི་གེ་སྦྱངས་བསྡད་ཀྱི་ཡོད། ངས་ཡི་གེ་སྦྱངས་ནས་རྩེད་མོ་རྩེ་ཡོད། ཨ་ལས། རེད་རེད་རེད། དཔེ་ཡག་པོ། དཔེ་ཡག་པོ། ཡ་ཡ། ད་དེ་ཡིན་ད། དགོང་མོ། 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 གློག་པོ། གྲོགས་པོ། དགོང་མོ་གྲོགས་པོ་མཉམ་དུ་སྐད་ཆ་བཤད་ཡོད། དགོང་མོ་གྲོགས་པོ་མཉམ་དུ་སྐད་ཆ་བཤད་ལབ་ནས་དོན་དག་གོ་ཚོད་སོང་། དབང་འདུས་ཚེ་རིང་ལ་གྲོགས་པོ་མང་ལོས་ཡོད། མང་པོ་ཡོད། མང་པོ་མེད། ཏོག་ཙམ་ཡོད། ཏོག་ཙམ་ཡོད། ང་མང་པོ། ཡ་ཡ། དཔེ་ཡག་པོ། ད་དེ་ཡིན་ད། མཚན་མོ། ཨོ། མཚན་མོ་འདི། མཚན་མོ་གནམ་ལ་སྐར་མ་དང་། སྐར་མ་མཐོང་། སྐར་མ་མཐོང་། ཨོ། མཚན་མོ་གནམ་ལ་སྐར་མ་མཐོང་ལབ་ན་གོ་ཚོད་སོང་ཨ། ཡ། ཡ། དཔེ་ཡག་པོ། དབང་འདུས་ཚེ་རིང་ཐུགས་རྗེ་ཆེ། ཡ། ད་དེའི་རྗེས་ལ་ང་ཚོ་ཡིན་ད། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་བདེ་ཆེན་འདི་ཚོ་ཀློག་སྟངས་ཡག་པོ་ཤེས་སོང་། ཡག་པོ་ཤེས། ཡ་ཡ། དེ་ཅིག་ཀློག་ད། ཞོགས་པ། དེ། ཞོགས་པ་སྔ་པོ་ལངས་ནས། Good. སོ་དང་། གདོང་པ། བཀྲུས། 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 འགོ་ནས་གཅིག་ཡིན་ད། ཞོགས་པ་སྔ་པོ། ལངས་ནས། ལངས་ནས། སོ་དང་། གདོང་པ། བཀྲུས། བཀྲུས། དཔེ་ཡག་པོ། བཀྲུས། ཞོགས་པ་སྔ་པོ་ལངས་ནས་སོ་དང་གདོང་པ་བཀྲུས། ཞོགས་པ་སྔ་པོ་ལངས་ནས་སོ་དང་གདོང་པ་བཀྲུས་ལབ་ནས་དོན་དག་གོ་ཚོད་སོང་། བསྟན་འཛིན་བདེ་ཆེན། གོ་ཚོད་སོང་། ཡ་ཡ། བསྟན་འཛིན་བདེ་ཆེན་ཞོགས་པ་སྔ་པོ་ལངས་ནས་སོ་དང་གདོང་པ་བཀྲུས། དེའི་རྗེས་ལ་ག་རེ་བྱེད་ཀྱི་ཡོད། སློབ་སྦྱོང་བྱེད་ཀྱི་ཡོད། རྩེད་མོ་རྩེ་གི་ཡོད། ལུས་རྩལ་རྩེ་གི་ཡོད། ག་རེ་བྱེད་ཀྱི་ཡོད། རྩེད་མོ་རྩེ། ཨ་ལས། རྩེད་མོ་རྩེ་གི་ཡོད། ཡ་ཡ། དཔེ་ཡག་པོ། ད་དེ་ཡིན་ད། ཉིན་གུང་། ཉིན་གུང་ཁ་ལག་ཟས་ནས་རྩེད་མོ་རྩེ། འགོ་ནས་གཅིག་ཀློག་དང་། དཔེ་ཡག་པོ་ཀློག་སོང་། ཉིན་གུང་ཁ་ལག་ཟས་ནས་རྩེད་མོ་རྩེ། ཉིན་གུང་ཁ་ལག་ཟས་ནས་རྩེད་མོ་རྩེ། ཉིན་གུང་ཁ་ལག་ཟས་ནས་རྩེད་མོ་རྩེ་ལབ་ན་དོན་དག་གོ་ཚོད་སོང་། གོ་ཚོད་མ་སོང་། ཉིན་གུང་ཁ་ལག་རེད་བ། Lunch, lunch. ཉིན་གུང་ཁ་ལག་ཟས་ནས། ཟས་པའི་རྗེས་ལ། ཟས་ནས་ཨ་ནི་རྩེད་མོ་རྩེ་གི་ཡོད། གོ་ཚོད་སོང་། གོ་ཚོད་སོང་། ཉིན་གུང་ཁ་ལག་འདུག་བ། ཉིན་གུང་གི་ཁ་ལག་ཟས། ཟས་ནས་ཨ་ནི་རྩེད་མོ་རྩེ་གི་ཡོད། ད་དེ་ཡིན་ད། དགོང་མོ། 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 དེ་ཡིན་ད། དགོང་མོ། དེ་ག་རེ། གྲོགས་པོ། གྲོགས་པོ། མཉམ་དུ་སྐད་ཆ་བཤད། འགོ་ནས་གཅིག་དགོང་མོ། གྲོགས་པོ་མཉམ་དུ་སྐད་ཆ་བཤད། དཔེ་ཡག་པོ། དགོང་མོ་གྲོགས་པོ་མཉམ་དུ་སྐད་ཆ་བཤད། ཡ། བསྟན་འཛིན་བདེ་ཆེན། གྲོགས་པོ་མཉམ་དུ་སྐད་ཆ་ག་དུས་བཤད་ཀྱི་ཡོད། ཞོགས་པ་བཤད་ཀྱི་ཡོད། ཉིན་གུང་བཤད་ཀྱི་ཡོད། དགོང་དག་བཤད་ཀྱི་ཡོད། རྟག་པར་བཤད་ཀྱི་ཡོད། ཉིན་གུང་། ཨ་ལས་ཉིན་གུང་བཤད་ཀྱི་ཡོད། ཡ་ཡ་དཔེ་ཡག་པོ་ད་དེ་ཡིན་ད། མཚན་མོ། མཚན་མོ། ཨོ། མཚན་མོ། ཨོ། མཚན་མོ། གནམ་ལ། གནམ་ལ་སྐར་མ་དང་། ཨོ་གོ་ནས་ཅིག་མཚན་མོ། ནང་ལ། གནམ་ལ། གནམ་ལ་སྐར་མ་དང་། ཨོ་མཚན་མོ་གནམ་ལ་སྐར་མ་མཐོང་། དཔེ་ཡག་པོ་ཀློག་སོང་། དེ་དེ་བཞིན། ཡ་ཡ། ད་དེ་བཞིན་ལ་ང་ཚོ་སུ་ཀློག་མེད། སུ་ཀློག་མེད། ཀརྨ་བརྩོན་འགྲུས་ཀློག་སོང་ཨ། ཨོ། བསྟན་འཛིན་ཀུན་མཁྱེན། བསྟན་འཛིན་ཀུན་མཁྱེན་དེ། བསྟན་འཛིན་ཀུན་མཁྱེན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་བསྟན་འཛིན་ཀུན་མཁྱེན་གཅིག་ཀློག་ཡིན་ད། བསྟན་འཛིན་ཀུན་མཁྱེན་དེ་གཅིག་ཀློག་ད་ཡ། འདི་ག་རེ་ཤག་ཞོགས་ཇ། ཞོགས་པ། ཞོགས་པ། འདི་རྗེས་ལ་འདི། ཞོགས་པ། དང་པོ། དེ་ཀུན་དགའ་ཚེ་བརྟན་དེ་མ་ཀློག་ཨ། དེ་གཞན་པ་ཚང་མ་ཁ་ཅིག་སྐད་ཅིག་ཡི་གེ་མ་ཀློག་ཨ། ཁོ་རང་གཅིག་པུ་ཀློག་ཡ་རེད་ད། ཞོགས་པ་སྔ་པོ། སྔ་པོ། ལངས་ན། བསྟན་འཛིན་ཀུན་མཁྱེན་དང་པོ་རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་ཀློག་ཨ། ཞོགས་པ། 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 སྔ་པོ། སྔ་པོ། ལངས་ནས། ལངས་ནས། སོ་དང་། སོ་དང་། གདོང་པ་བཀྲུས། གདོང་པ་བཀྲུས། ཞོགས་པ་སྔ་པོ་ལངས་ནས། ཞོགས་པ་སྔ་པོ་ལངས་ནས། སོ་དང་གདོང་པ་བཀྲུས། སོ་དང་གདོང་པ་བཀྲུས། ཉིན་གུང་། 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 ཁ་ལག་ཁ་ལག་བཟས་ནས། བཟས་ནས། རྩེད་མོ་རྩེ། རྩེད་མོ་རྩེ། ཉིན་གུང་། ཉིན་གུང་། ཁ་ལག་ཁ་ལག་བཟས་ནས། བཟས་ནས། རྩེད་མོ་རྩེ། རྩེད་མོ་རྩེ། དགོང་མོ། མོ་མོ། དགོང་མོ། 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 གྲོགས་པོ། གྲོགས་པོ། མཉམ་དུ། མཉམ་དུ། སྐད་ཆ་བཤད། སྐད་ཆ་བཤད། མཚན་མོ། སྐད་ཆ། མཚན་མོ། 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 གནམ་ལ། གནམ་ལ། སྐར་མ་མཐོང་། སྐར་མ་མཐོང་། མཚན་མོ་གནམ་ལ། མཚན་མོ་གནམ་ལ། སྐར་མ་མཐོང་། སྐར་མ་མཐོང་། ཡ་ཡ། བསྟན་འཛིན་ཀུན་མཁྱེན་ཡག་པོ་བྱས་ནས་ལྟ་དགོས་ཚོད་སོང་ཨ། ཨོ་ཡག་པོ་ཀློག་སོང་། ཡག་པོ་ཀློག་སོང་། ད་ཁ་སང་ནས་བསྟན་འཛིན་ཀུན་མཁྱེན་རྒྱུན་རིང་པོ་ཅིག་འཛིན་གྲྭ་ལ་སླེབས་མ་སོང་ཨ། རྩེད་མོ་རྩེ་ག་འགྲོ་ར་ད། ད་དེའི་རྗེས་ལ་གཞན་པ་སུ་ཀློག་མེད། སུ་ཀློག་མེད། ང་ཀློག་མེད། སུ་ད་གདོང་པ་སྟོན་ཨ། གདོང་པ། ཚེ་རིང་དཔལ་མོ། ཚེ་རིང་དཔལ་མོ་ཡིན་ད། ཚེ་རིང་དཔལ་མོ་དེ་བི་ཌི་ཡོ་ནང་ལ་གདོང་པ་མཐོང་གི་མི་འདུག་ཨ་ནི་ང་དེ་དྲན་པ་བརྗེད་འགྲོ་གི་རེད་ཡ། ཚེ་རིང་དཔལ་མོ་ཡིན་ད། ཚེ་རིང་དཔལ་མོ། ཚེ་རིང་དཔལ་མོ་དེ་རྒན་ལགས་ཀྱི་ཡི་གེ་མཐོང་གི་འདུག་ཨེ། ཧོ་མཐོང་གི་འདུག་ཡ་ཡ། ཚེ་རིང་དཔལ་མོ་ཅིག་ཀློག་ཨ། ཞོགས་པ། ཞོགས་པ། སྔ་པོ། ལངས་ནས། སོ་དང་གདོང་པ་བཀྲུས། Good. འགོ་ནས་ཅིག་ཀློག་ད། ཐེངས་མ་གཉིས་གཉིས་ཀློག་ཨ། ཞོགས་པ་སྔ་པོ་ལངས་ནས་སོ་དང་གདོང་པ་བཀྲུས། ཞོགས་པ་སྔ་པོ་ལངས་ནས་སོ་དང་གདོང་པ་བཀྲུས་ལབ་ན་དོན་དག་གོ་ཚོད་སོང་། ཡ་ཡ། དཔེ་ཡག་པོ་ད་ཡིན་ད། ཉིན་གུང་། ཉིན་གུང་ཁ་ལག་བཟས་ནས་རྩེད་མོ་རྩེ། ཉིན་གུང་ཁ་ལག་བཟས། ཨོ་ཀློག་ད་ཀློག་ད། ཉིན་གུང་ཁ་ལག་བཟས་ནས་རྩེད་མོ་རྩེ། དཔེ་ཡག་པོ། ཉིན་གུང་ཁ་ལག་བཟས་ནས་རྩེད་མོ་རྩེ་ལབ་ན་དོན་དག་གོ་ཚོད་སོང་། ཡ་ཡ། དཔེ་ཡག་པོ་ད་དེ་ཡིན་ད། དགོང་མོ། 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 གྲོགས་པོ་མཉམ་དུ་སྐད་ཆ་བཤད། འགོ་ནས་ཅིག་དགོང་མོ་གྲོགས་པོ་མཉམ་དུ་སྐད་ཆ་བཤད། ཨོ། དགོང་མོ་གྲོགས་པོ་མཉམ་དུ་སྐད་ཆ་བཤད་ལབ་ན་དོན་དག་གོ་ཚོད་སོང་། དགོང་མོ་ཧ་གོ་མེད། ཨོ། དགོང་མོ་ལབ་ན་afternoon འདུག་ཨ། afternoon། evening འདྲ་བ་རེད། evening། Speak with the friends ལབ་འདུག་ཨ། དགོང་མོ་ལབ་ན་evening འདུག་ཨ། གྲོགས་པོ་ལབ་ན་friend། མཉམ་དུ་ལབ་ན་with། སྐད་ཆ་བཤད་ཀྱི་ཡོད། At evening I speak with friends ལབ་འདུག་ཨ། ད་དེ་ཡིན་ད། མཚན་མོ། མཚན་མོ་གནམ་ལ་སྐར་མ་མཐོང་། འགོ་ནས་ཅིག་མཚན་མོ་གནམ་ལ་སྐར་མ་མཐོང་། མཚན་མོ་གནམ་ལ་སྐར་མ་མཐོང་། མཚན་མོ་གནམ་ལ་སྐར་མ་མཐོང་། དཔེ་ཡག་པོ། ཡང་ཡང་དཔེ་ཡག་པོ་ཀློག་སོང་། ད་དེའི་རྗེས་ལ་ཀུན་དགའ་དབང་ཕྱུག་ཡིན་ད། ཀུན་དགའ་དབང་ཕྱུག་གོ་བ། ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་མགྱོགས་པོ་ཤོག་ད། ཀུན་དགའ་དབང་ཕྱུག་ཡོད་ཨེ། ཀུན་དགའ་དབང་ཕྱུག་མེད་སོང་ན་ང་ཚོ་འདི་སློབ་ཚན་གཞན་པ་ཅིག་འགྲོ་གི་ཡིན་ད། གཞན་པ་ཚང་མ་ཀློག་ཚར་ཡིན་པ། ཀློག་ཚར་མེད་མཁན་མེད་པ། ཡ་ཡ། དཔེ་ཡག་པོ། ད་ལྟ་ཀུན་དགའ་དབང་ཕྱུག་ཡོད་ས་མ་རེད། ཀུན་དགའ་དབང་ཕྱུག་མེད་ན་ད་ང་ཚོ་འདི་འགྲོ་གི་ཡིན་ད། དེ་འདི་ལ་ལྟ། གཞན་པ་ཚང་ད་ཁ་པར་ཚང་མ་ཁ་ཕྱེ་ད། དང་པོ་རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་ཀློག་ཨ། ཨོ། ཁ་པར་ཁ་ཕྱེ་ད། ཁ་པར་ཁ་ཕྱེ་ཨ། ཨོ་འདི་ནང་ལ། ཨོ་དེ་ཀ་ཁ། ཀ་ཁ་འདུག་ཨ། ཀ་དེ་ག་རེ། ཀ་དེ་མི་འདྲ་བོ་རེད། མི། ཀ་དང་ཁ་གཉིས་སྐད་ཆ་བཤད་ཀྱི་ཡོད་རེད་ད། ཀ་དང་ཁ་གཉིས། ཀ་གིས་ཁ་ལ་སྐད་ཆ་དྲིས་ཀྱི་རེད། ཡང་ཀ་གིས་ཁ་ལ་སྐད་ཆ་དྲིས་ཀྱི་འདུག་ཨ། མི་འདྲ་བོ་རེད་ད། ཨོ་ད་འདི་ནས་ཡིན་ད། ཁྱོད་རང་། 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 ལ། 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 ཐོན་རྒྱུ། ཐོན་རྒྱུ། ག་ཚོད་ཡོད། ཆུ་ཚོད། ག་ཚོད་ཡོད། ཁྱོད་རང་ལ། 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 ཚོན་སྨྱུག་ཚོན་སྨྱུག་ག་ཚོད་ཡོད། ག་ཚོད་ཡོད། ཨོ་ད་འདི་དོ་ཨ། ཚ་ན་རོ་ཚོ་ན་ཚོན། ཚ་ན་རོ་ཚོ་ན་ཚོན། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་ག་སྨྱུག་ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་ག་སྨྱུག་ཚོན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 ་སྨྱུག་ཨོ་ཚོན་སྨྱུག་ལབ་ན་color pen ལབ་ད། color pen འདུག་ཨ། color pencil དེ་ཚོན་སྨྱུག་ཁྱོད་རང་ལ། ཁྱོད་རང་ལ། ཚོན་སྨྱུག་ག་ཚོད་ཡོད། ཚོན་སྨྱུག་ག་ཚོད་ཡོད། ག་ཚོད་ཡོད། ཁྱོད་རང་ལ། ཁྱོད་རང་ལ། ཚོན་སྨྱུག་ག་ཚོད་ཡོད། ཚོན་སྨྱུག་ག་ཚོད་ཡོད། ཨོ་ད་དེ་ཡིན་ད། ད་ཁ་རེད་ད། ཁ། ང་ལ། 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 ཚོན་སྨྱུག་ལྔ་ཡོད། ཚོན་སྨྱུག་ལྔ་ཡོད། ང་ལ། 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 ཚོན་སྨྱུག་ལྔ་ཡོད། ཚོན་སྨྱུག་ལྔ་ཡོད། ཚོན་སྨྱུག་དེ་ཚོས། ཚོན་སྨྱུག་དེ་ཚོས། ག་རེ་བྱེད་ཀྱི་ཡོད། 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 ཚོན་སྨྱུག་དེ་ཚོས་ག་རེ་བྱེད་ཀྱི་ཡོད། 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 ད་དེ་ཡིན་ད། ཚོན་སྨྱུག་དེ་ཚོས། ཚོན་སྨྱུག་དེ་ཚོས། རི་མོ། རི་མོ། བྲིས་ཡོད། བྲིས་ཡོད། ཚོན་སྨྱུག་དེ་ཚོས་རི་མོ་བྲིས་ཡོད། ཚོན་སྨྱུག་རི་མོ་བྲིས་ཡོད། བྲིས་ཡོད། ཨོ་ད་འགོ་ནས་ཅིག་ཐེངས་མ་གཅིག་རྒན་ལགས་ཀྱི་མཉམ་དུ་ཐེངས་མ་གཅིག་ཡིན་ད། དེ་ག་ལེ་ག་ལེ་ཀློག་གིན་ད། དེ་རྗེས་ལ་ང་ཚོ་སྤུ་གུ་རེ་རེ་བཞིན་ཀློག་བཞིན་ད་ཡང་། ཁྱོད་རང་། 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 ལ། ཁྱེད་ལ། ཚོན་སྨྱུག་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 ག་ཚོད་ཡོད། ག་ཚོད་ཡོད། ཁྱོད་རང་ལ། ཁྱོད་རང་ལ། ཚོན་སྨྱུག་ག་ཚོད་ཡོད། ཚོན་སྨྱུག་ག་ཚོད་ཡོད། ང་ལ། ང་ལ། ཚོན་སྨྱུག་ཚོན་སྨྱུག་ཚོན་སྨྱུག་ལྔ་ཡོད། ལྔ་ཡོད། ང་ལ་ཚོན་སྨྱུག་ལྔ་ཡོད། ང་ལ་ཚོན་སྨྱུག་ང་ལ་ཚོན་སྨྱུག་ལྔ་ཡོད། ང་ལ་ཚོན་སྨྱུག་ཨོ། ཚོན་སྨྱུག་ཚོན་སྨྱུག་དེ་ཚོས། དེ་ཚོས། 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 ག་རེ་བྱེད་ཀྱི་ཡོད། ག་རེ་བྱེད་ཀྱི་ཡོད། ཚོན་སྨྱུག་དེ་ཚོས་ག་རེ་བྱེད་ཀྱི་ཡོད། ཚོན་སྨྱུག་ཚོས་ག་རེ་བྱེད་ཀྱི་ཡོད། ཚོན་སྨྱུག་དེ་ཚོས། ཚོན་སྨྱུག་དེ་ཚོས། རི་མོ་བྲིས་ཡོད། རི་མོ་བྲིས་ཡོད། ཚོན་སྨྱུག་དེ་ཚོས། ཚོན་སྨྱུག་དེ་ཚོས། རི་མོ་བྲིས་ཡོད། རི་མོ་བྲིས་ཡོད། ཨོ་ད་ཡག་པོ་ཤེས་སོང་། ཤེས་སོང་། ཡ་ད་ཁ་པར་ཁ་རྒྱག་པ་མགྱོགས་པོ་མགྱོགས་པོ་ཁ་པར་ཁ་རྒྱག་པ། ད་ང་ཚོ་དུས་ཚོད་རྫོགས་འགྲོ་རྫོགས་འགྲོ་བྱེད་ཀྱི་འདུག་ང་ཚོ་སྤུ་ཏེ་ཏེ་ཀློག་ཐུབ་པ་བྱེད་ཀྱི་ཡིན། ད་དེའི་རྗེས་ལ་ཡ་རིག་འཛིན་སྒྲོལ་མ་ཡིན། ད་རིག་འཛིན་སྒྲོལ་མ། རིག་འཛིན་སྒྲོལ་མ་གི་རྗེས་ལ་དབང་འདུས་ཚེ་རིང་ཡིན། ད་དབང་འདུས་ཚེ་རིང་། རིག་འཛིན་སྒྲོལ་མ། རིག་འཛིན་སྒྲོལ་མ་དེ་ཅིག་ཀློག་ད་ཡ། ཀ་དེ་ཅིག་ཀློག་ད། ཀ་དེ་ཀ། ཁྱེད་རང་ལ་ཚོན་སྨྱུག་ག་ཚོད་ཡོད། འོ་ནས་ཅིག་སྐད་ཆེན་པོ་ཅིག། ཁྱེད་རང་ལ་ཚོན་སྨྱུག་ག་ཚོད་ཡོད། ཨོ་ད་དེ་ད་ང་ཚོ་སྤུ་གུ་གཉིས་གཉིས་དང་སྤུ་གུ་གཅིག་གིས་དྲི་བ་དྲིས། སྤུ་གུ་གཅིག་གིས་ལན་རྒྱག་རེད་ད། རིག་འཛིན་སྒྲོལ་མ་བྱས། རིག་འཛིན་སྒྲོལ་མ་དང་མཉམ་དུ་ཡ། ཀརྨ་བརྩོན་འགྲུས་མཐར་ཕྱིན་ཡིན་ད། ཀརྨ་བརྩོན་འགྲུས་མཐར་ཕྱིན། ཁ་པར་ཁ་ཕྱེ་ད། རིག་འཛིན་སྒྲོལ་མ་ཡ། རིག་འཛིན་སྒྲོལ་མ་ཀ་རེད་ད། ཀ་ཁོ་ཚོ་བཟོ་བ་དེ་ནི་མི་གཉིས་ཡོད་རེད་ད། རིག་འཛིན་སྒྲོལ་མ་ཀ་རེད། ཀརྨ་བརྩོན་འགྲུས་མཐར་ཕྱིན་ཁ་རེད་ད། རིག་འཛིན་སྒྲོལ་མ་ཡིས་ཀརྨ་བརྩོན་འགྲུས་མཐར་ཕྱིན་ལ་སྐད་ཆ་དྲིས་ཀྱི་རེད་ད། ཡ། རིག་འཛིན་སྒྲོལ་མ་སྐད་ཆ་དྲིས་ད། ཁྱེད་རང་ལ་ཚོན་སྨྱུག་ག་ཚོད་ཡོད། ད་ཀརྨ་བརྩོན་འགྲུས་མཐར་ཕྱིན། ང་ལ་ཚོན་སྨྱུག་ལྔ་ཡོད། དཔེ་ཡག་པོ། དེ་རིག་འཛིན་སྒྲོལ་མ་གིས་ཀརྨ་བརྩོན་འགྲུས་མཐར་ཕྱིན་ལ་སྐད་ཆ་དྲིས་སོང་ཨ། ཁྱོད་རང་ལ་ཚོན་སྨྱུག་ག་ཚོད་ཡོད་པས། ཚོན་སྨྱུག་ལབ་ན་ཀ་ལར་པེན། ཀ་ལར་པེན་འདུག་ཨ། དེ་ག་ཚོད་ཡོད། ང་ལ་ཚོན་སྨྱུག་ལྔ་ཡོད་ལབ་ས། ད་འགོ་ནས་རིག་འཛིན་སྒྲོལ་མ་ཡིན་ད། ཚོན་སྨྱུག་དེ་ཚོས་ག་རེ་བྱེད་ཀྱི་ཡོད། ཚོན་སྨྱུག་དེ་ཚོས་རི་མོ་བྲིས་ཡོད། དཔེ་ཡག་པོ། དེ་རིག་འཛིན་སྒྲོལ་མ་གིས་ག་རེ། ཨོ། ཀརྨ་བརྩོན་འགྲུས་ལ་སྨྱུ་གུ་ལྔ་ཡོད་ལབ་སོང་། ལྔ་པོ་དེ་གི་སྨྱུ་གུ་དེ་ཚོ་གི་ཚོན་སྨྱུག་དེ་ཚོ་གིས་ག་རེ་བྱེད་ཀྱི་ཡོད་ལབ་པ་རེད་བ། ཨ་ནི་ཀརྨ་བརྩོན་འགྲུས་མཐར་ཕྱིན་ག་ལབ་རེད། ཨོ། ང་ཚོན་སྨྱུག་དེ་ཚོ་གིས་རི་མོ་བྲིས་ཀྱི་ཡོད། དཔེ་ཡག་པོ། ཡ་ད་རང་ཉིད་དཔེ་ཡག་པོ་ཀློག་སོང་། ད་དེའི་རྗེས་ལ་དེ་ཡིན་ད། དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་། ཧེ་ལོ། དབང་འདུས་ཚེ་རིང་ཡོད་པས། ཡ་དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་ཀ་ཡིན་ད། ཀ་ཁོ་ཚོ་བཟོ་བ། དབང་འདུས་ཚེ་རིང་ཀ་བྱས། བསྟན་འཛིན་ཀུན་གསལ་ཁ་ཡིན་ད། བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ་ཁ་པར་ཁ་ཕྱེ་ད། ཡ། དབང་འདུས་ཚེ་རིང་སྐད་ཆ་དྲིས་ཡ། དེ་འདི་ཀློག་ད། ཁྱེད་རང་ལ་སྨྱུ་གུ་ག་ཚོད་ཡོད། སྨྱུ་གུ་མི་འདུག་ཨ། དེ་ཡག་པོ་ཀློག་ད། དེ་སྨྱུ་གུ་མི་འདུག་དེ་གཞན་པ་རེད་ད། ཚོན་སྨྱུག་ག་ཚོད་ཡོད། འགོ་ནས་འགོ་ནས་འགོ་ནས་ཅིག། ཁྱེད་རང་ལ་ཚོན་སྨྱུག་ག་ཚོད་ཡོད། ཁྱེད་རང་ལ་ཚོན་སྨྱུག་ག་ཚོད་ཡོད་ལབ་སོང་། ད་བསྟན་འཛིན་ཀུན་གསལ་ཡིན་ད། དེ་ག་ལབ་སོང་། ང་ལ་ཚོན་སྨྱུག་ལྔ་ཡོད། ང་ལ་ཚོན་སྨྱུག་ལྔ་ཡོད་ལབ་སོང་། ད་དེ་ཡིན་ད། དབང་འདུས་ཚེ་རིང་། ཚོན་སྨྱུག་དང་། ཁྱེད་རང་། ཚོན་སྨྱུག་དེ་ཚོས། ཚོན་སྨྱུག་དེ་ཚོས། དབང་འདུས་ཚེ་རིང་ཡག་པོ་ཉན་ཡིན་ས་མ་རེད་ད། ཡག་པོ་ཉན་ཡིན་ས་མ་རེད། ཚོན་སྨྱུག་དེ་ཚོས། ཚོན་སྨྱུག་དེ་ཚོས། ག་རེ་བྱེད་ཀྱི་ཡོད། ག་རེ་བྱེད་ཀྱི་ཡོད། ཨོ་འགོ་ནས་ཡིན་ད། ཡ་དབང་འདུས་ཚེ་རིང་འགོ་ནས་ཀློག་ད། ཁྱེད་རང་ལ་ཚོན་སྨྱུག་ག་འདི་མ་རེད་མ་རེད་མ་རེད། འདི་ནས་འདི་ནས་འདི་ནས། ཚོན་སྨྱུག་དེ་ཚོས་ལབ་ནས། ཚོན་སྨྱུག་དེ་ཚོས་ག་རེ་བྱེད་པ་ཡ། ག་རེ་བྱེད་ཀྱི་ཡོད། ག་རེ་བྱེད་ཀྱི་ཡོད། ད་བསྟན་འཛིན་ཀུན་གསལ་ཡིན་ད། ཚོན་སྨྱུག་དེ་ཚོས་རི་མོ་བྲིས་ཡོད། དཔེ་ཡག་པོ། ཚོན་སྨྱུག་དེ་ཚོ་གིས་རི་མོ་བྲིས་ཀྱི་ཡོད། ཡ་ཡ་དཔེ་ཡག་པོ་ཀློག་སོང་། ད་དེ་རྗེས་ལ་བསྟན་འཛིན་ཉི་མ་དང་། འདི་ཡིན་ད། བསྟན་འཛིན་ཉི་མ་དང་། བསྟན་འཛིན་ཉི་མ་ལ་ལན་སུ་རྒྱག་ཡིན་པ། བསྟན་འཛིན་ཉི་མ་ལ་ལན་སུ་རྒྱག་གི་ཡིན། རང་ཚོ་ནང་ལོགས་ནས་ཡ། ཚེ་རིང་དཔལ་མོ་ཡིན་ད། ཚེ་རིང་དཔལ་མོ། ཚེ་རིང་དཔལ་མོ་བཀྲ་ཤིས་བདེ་ལེགས། ཚེ་རིང་དཔལ་མོ། བཀྲ་ཤིས་བདེ་ལེགས། ཨོ། ཚེ་རིང་དཔལ་མོ་ལ་སྐད་ཆ་དྲིས་ཀྱི་ད། བསྟན་འཛིན་ཉི་མ་སྐད་ཆ་དྲིས་ཀྱི་རེད། ལང་རང་ལན་རྒྱག་རེད་ད། བསྟན་འཛིན་ཉི་མ་ཡིན་ད། ཀ་ཡིན་ད། ཀ་ཀློག་ད། ཁྱོད་རང་ཚོན་མདོག་ག་ཚོད་ཡོད། ཚོན་མདོག་མ་རེད་དེ། དེ་ཚོན་སྨྱུག་ཚོན་སྨྱུག་ག་ཚོད་ཁྱོད་རང་ལ། ཁྱོད་རང་ལ། ཁྱོད་རང་ལ་ཚོན་སྨྱུག་ག་ཚོད་ཡོད། ང་ལ་ཚོན་སྨྱུག་ལྔ་ཡོད། ང་ལ་ཚོན་སྨྱུག་ལྔ་ཡོད་ལ། བསྟན་འཛིན་དཔལ་མོ་ལ་ཚོན་སྨྱུག་ལྔ་ཡོད་ལ། ད་ཡིན་ད། བསྟན་འཛིན་ཉི་མ། ཚོན་སྨྱུག་དུས་ཚོད་ག་རེ་བྱེད་ཀྱི་ཡོད། ཚོན་སྨྱུག་དུས་ཚོད་ལ་དུས་ཚོད་རི་མོ་བྲིས་ཀྱི་ཡོད། ཚོན་སྨྱུག་དུས་ཚོད་ཀྱི་རི་མོ་བྲིས་ཀྱི་ཡོད་ས། ཡ་ཡ། དཔེ་ཡག་པོ། ཡ། ད་འདིའི་རྗེས་ལ། གཞན་པ་སུ་ལྷག་སོང་། བསྟན་འཛིན་བདེ་ཆེན། ཡ། བསྟན་འཛིན་བདེ་ཆེན། ཨོ། བསྟན་འཛིན་བདེ་ཆེན་དང་ཀུན་དགའ་ཚེ་བརྟན་ཡིན་ད། ཀུན་དགའ་ཚེ་བརྟན། ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་ཀུན་དགའ་ཚེ་བརྟན་ག་པར་འགྲོ་སོང་། ཀུན་དགའ་ཚེ་བརྟན། ཁོ་ཊོ་ལེ་ཊི་ལ་འགྲོ་སོང་། ཡ་ཡ། ད་ཁྱད་མི་འདུག་བསྟན་འཛིན་བདེ་ཆེན་འདི་ཀ་དེ་ཀློག་པ། རྒན་ལགས་ཀྱིས་ལན་རྒྱག་དགོས་ཡ། བསྟན་འཛིན་བདེ་ཆེན་ལ་རྒན་ལགས་ཀྱིས་ལན་རྒྱག་དགོས། བསྟན་འཛིན་བདེ་ཆེན་འདི་ཀློག་ད། ཁྱོད་རང་ལ། ཚོན་སྨྱུག་ཚོན་སྨྱུག་ག་ཚོད་ཡོད། ག་ཚོད་ཡོད། ཁྱོད་རང་ལ། ཁྱོད་རང་ལ། ཚོན་སྨྱུག་ཚོན་སྨྱུག་ག་ཚོད་ཡོད། ག་ཚོད་ཡོད། ང་ལ་ཚོན་སྨྱུག་ལྔ་ཡོད། ད་རང་ཡིན་ད་དེ། ཚོན་སྨྱུག་དེ་ཙང་། དུས་ཚོད། དུས་ཚོད། ཨོ། ག་རེ་བྱེད་ཀྱི་ཡོད། ག་རེ་བྱེད་ཀྱི་ཡོད། ཚོན་སྨྱུག་དུས་ཚོད་ག་རེ་བྱེད་ཀྱི་ཡོད། ཚོན་སྨྱུག་དུས་ཚོད་ག་རེ་བྱེད་ཀྱི་ཡོད། ཨོ། ཚོན་སྨྱུག་དུས་ཚོད་རི་མོ་བྲིས་ཀྱི་ཡོད། ཨོ། འདི་ད་འདི་ཚོ་གི་དོན་དག་གོ་ཚོད་སོང་། བསྟན་འཛིན་བདེ་ཆེན། ཁྱོད་རང་ལ་ཚོན་སྨྱུག་ག་ཚོད་ཡོད་ལབ་ན་དོན་དག་གོ་ཚོད་སོང་། གོ་ཚོད་སོང་། དཔེ་ཡག་པོ། ཚོན་སྨྱུག་དུས་ཚོད་ག་རེ་བྱེད་ཀྱི་ཡོད་ལབ་ན་གོ་ཚོད་སོང་ཨ། གོ་ཚོད་སོང་། དཔེ་ཡག་པོ། དཔེ་ཡག་པོ། ཡ། ད་འདི་ཅི་ལ། ཀུན་དགའ་དབང་ཕྱུག་ཡིན་ད། ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་འདི་ཀློག་ད་ཡ། འདི་ཀློག་ད། ཀུན་དགའ་དབང་ཕྱུག་ཁ་པར་ཁ་ཕྱེ་ད། ཨོ་ཡ། གུཌ། ཁ་ཕྱེ་ཚར། ཨོ་ཡ། ད་འདི་ཀློག་ད། འདི་ཀློག་ཐུབ་ས་རེད། འདི་ཀློག་ད། འོ། ཞ་ན་རོ་ཞོ་ག་ཞོ་ས། གའོ། ཞ་ན་རོ་ཞོ་ག་ས། ཞོགས་པ། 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 འདི། ད་ཏོག་ཙམ་སྒུག་ཨ། ཏོག་ཙམ་སྒུག་ཨ། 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 ཡ། འདི་ཡིན་ད། འདི་ག་རེ། འོ། ད་ན་རོ་དོ། དའོ། ཀ་ར་དཀར། དའོ། ཀ་ར་དཀར། འོ། ཀ་ར་དཀར། འདི་ག་རེ། པ་ན་རོ་པོ། དཀར་པོ། དཀར་པོ། འདི། ན་ག་ནག་པ་ན་རོ་པོ། ནག་པོ། གུཌ། འདི། ད་ན་རོ། ལ་ཇ་ད། ལ་ཇ་ད། ཀ་ཇ་ང་ལྗང་། ཉ་ང་ཉང་། ལ་ཇ་ད་ལྗ་ང་ལྗང་། ལ་ཇ་ད་ལྗ་ང་ལྗང་། འདི་ག་རེ། པ་ན། པ་ཞབས་ཀྱུ་པུ། པ་ཞབས་ཀྱུ་པུ། ཁ་ཞབས་ཀྱུ་ཁུ། ཁ་ཞབས་ཀྱུ་ཁུ། ལྗང་ཁུ། ལྗང་ཁུ། འདི་ག་རེ། འདི་ག་རེ། ས་ན་རོ། ས་ན་རོ། ས་ན་རོ་མ་རེད་པ། ས་འགྲེང་བུ། ས་ར་ས་ར། ས་འགྲེང་བུ་སེ་ར་སེར། སེར་པོ། ས་འགྲེང་བུ་སེ་ར་སེར། སེར་པོ། ཨོ་སེར་པོ་རེད་བ། སེར་པོ། ཡ་འདི་ག་རེ། འདི་ག་རེ། འདི་ཡིན་ད། སྔོན་དབང་ཕྱུག་འདི་ག་རེ། འདི་འདི། ས། འདི། ཆ་ཞབས་ཀྱུ་ཆུ། འདི། མ་གི་གུ་མི། མ་གི་གུ་རེད་དེ། མ་འགྲེང་བུ་མེ། ཨོ་འདི། ར་ལ་བཏགས་རྙ་ཞབས་ཀྱུ་རྙུ་ང་རྙུང་། ར་ལ་བཏགས་རླ་ཞབས་ཀྱུ་རླུ་ང་རླུང་། ར་ལ་བཏགས་རླ་ཞབས་ཀྱུ་རླུ་ང་རླུང་། རླུ་ང་རླུང་། རླུ་ང་རླུང་། ཡ་ཡ། ད་ཀུན་དགའ་དབང་ཕྱུག་ཡག་པོ་ཀློག་གི་འདུག་ད། ད་དེ་ཡི་གེ་གཅིག་གཅིག་གཅིག་ད་དཔེ་ཡག་པོ་ཀློག་གི་འདུག་ད་ཀུན་དགའ་དབང་ཕྱུག་ད་ཡག་པོ་བྱས་ནས་ད་ཡི་གེ་མང་པོ་མང་པོ་མཉམ་དུ། དར་ལྕོག་ཚོན་མདོག་སྦྱོང་བ་ལབ་མཁན་ཅིག་ང་ཚོ་ཡི་གེ་མང་པོ་མང་པོ་མཉམ་དུ་ཀློག་གི་འདུག་ཨ། འོ་དེ་ཀློག་ཐུབ་པ་བྱེད་པར་ད་ཡི་གེ་གཅིག་གཅིག་གཅིག་དཔེ་ཡག་པོ་ཀློག་གི་འདུག་ཨ། འོ་ཡ། འོ་ད་དེ་རིང་ང་ཚོ་འདི་དུས་ཚོད་དེ་རྫོགས་སོང་། ཨ་ནི་སང་ཉིན་མཇལ་ཡོང་། ཚང་མ་ལ་བཀྲ་ཤིས་བདེ་ལེགས།